ད་ང་རང་ཚོ་མི་ཚེ་གཅིག་གི་ནང་ལ་ཡ་ཅིག་འབྲེལ་བ་བྱུང་བསྡད་པ་དེ་ཡིན་དེ་ཅིག་ད་ཚེ་རབས་ནས་ཚེ་རབས་ཅིག་གི་འབྲེལ་བ་ཡོང་བསྡད་ཡ་ཅིག་ཕལ་ཆེར་རེད། དེ་སྔའི་ལོ་རྒྱུས་དེ་འདྲ་བལྟས་པ་ཡིན་ནའི་ཤེས་ཀྱི་རེད། གང་ལྟར་གལ་ཆེ་ཤོས་ངས་ནམ་རྒྱུན་ཚང་མ་ལོག་ལ་བཤད་བསྡད་ཀྱི་ཡོད། ད་ལྟའི་དུས་རབས་དེ་སྐྱེས་པའི་བོད་མི་ཚང་མ་ལོག་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་གི་རེད་ད་ཞེས་ངས་འདི་བཤད་བསྡད་ཀྱི་ཡོད། དེ་ང་རྒྱུ་མཚན་ཡོད། ང་དབང་རྣོན་ཆོས་ཀྱི་རྗེས་འབྲང་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་མ་རེད་ད། ཟེར་འདུག་རྒྱུ་མཚན་བསམ་བློ་བཏང་ནས་བྱས་ཙང་ནས་ང་འདི་ཁྲིད་གསལ་པོ་དྲན་གྱི། ང་རང་ཚང་མ་ལོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ཞེས་ནས་སྨོན་ལམ་བརྒྱབ་པ་ནང་བཞིན་ཅིག་གིས་ད་ལྟའི་དུས་རབས་ཁག་པོ་དེ་ཁ་ཐུག་ལ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་དེ་ཨེ་ནི་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་སྨོན་ལམ་ཚུན་ཆད་བརྒྱབ་ནས་བསྡད་མཁན་དེ་ཡིན་དེ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་གིས་དེ་ཏན་ཏན་ཡོང་གི་རེད། བྱས་ཙང་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་མ་རེད། འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་བསམ་དྲན་གྱི་ཡོད། བཀའ་ཡི་བློན་པོ་ཅིག་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་མི་མངོན་ནམ་མཁའི་དབྱིངས་ནས་ཅིག་ཁ་སོ་རེ་མི་ཐུགས་རྗེ་བྱིན་རླབས་དུ་གནང་གི་རེད་དེ་དངོས་སུ་མཇལ་གྱི་མི་འདུག་བ། ད་འཕགས་པ་སྤྱན་རས་གཟིགས་ཚབ་རུ་བྱས་བྱས་སྡུག་སྐད་རུ་སྐྱབས་སྐད་ལོག་རུ་སྐྱབས་བྱེད་མཁན་དེ་ད་ངས་བྱེད་དགོས་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་སྒྲུབ་མཁན་ཅིག་ང་ཆགས་བསྡད་ཡོད་རེད། ཟེར་དེ་འདྲ་ཡིན་དུས་ང་དང་འབྲེལ་བ་བྱུང་བ་དེ་ཡིན་དུས་ཤུགས་ཀྱིས་འཕགས་པ་སྤྱན་རས་གཟིགས་ལ་འབྲེལ་བ་ཡོད་བསྡད་པ་དེ་ཤུགས་ཆགས་ཡོང་གི་རེད། ཤེས་སོང་ཨ། ཨ་ནི། ངས་འདི་མ་གཞི་ནམ་རྒྱུན་རྫོང་རྫོང་ངས་བཤད་མྱོང་། ཡི་གེ་ཨ་ད་འོ་དེ་བཟང་པོ། འོ་དེ་བཟང་པོའི་སྣང་བརྙན་འདི་ཁོ་རང་ཡང་ཐུན་མོང་མ་ཡིན་པ་ཞིག་རེད་ཤག་རྒྱ་གར་ལ་ཚུར་ཕེབས་ཚར་རེ་བྱས་རེ་ཡ། ཨ་ནི་ངའི་གཟེངས་རྟགས་འདྲ་རེ་རེད། ཨ་ནི་འོ་དེ་བཟང་པོ་མི་རབས་མང་པོའི་རིང་ལ་ཡ། མི་བོད་སྐད་ད་མི་ཞབས་ཏོག་སྒྲུབ་མཁན་ད་རྫོང་ཁ་ཆོས་སྡེ། ཁོང་ཚོ་མར་རྒྱ་གར་ལྷོ་ཕྱོགས་ལ་འགྲོ་ཡ་ཅིག་ཆགས་བྱས་དུས་ཨ་ནི་འོ་དེ་བཟང་པོ་མར་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་མི་རྫོང་ཁ་ཆོས་སྡེ་མཉམ་དུ་མར་ཕེབས་དང་ཨ་ནི་ཡི་གེ་ང་ལྟོས་ཏེ་བཞུགས་དེ་གཟེངས་རྟགས་འདྲ་རེད། གཟེངས་རྟགས་འདྲ་ནི་ཨ་ནི་རྫོང་ཁ་ཆོས་སྡེ་དྲིན་ཆེན་པོ་ཞེ་དྲག་ཡིན་ཏེ། ཆུང་ཆུང་རེད། དེ་ལས་རྒྱལ་བ་རིན་པོ་ཆེ་ཏོག་ཙམ་གལ་ཆེ་ཟེར་ནས་ཡི་གེ་ཞུ་གི་ཡིན་ཟེར་ནས་གཟེངས་རྟགས་འདུག་བཟོས་པ་རེད། རེད་བ། ཨ་ནི་ཡི་གེ་ད་ག་ད་ང་ལྟོས་ཏེ་བསྟན་རྡོར་ཕྱག་བྱས། རྫོང་ཁ་ཆོས་སྡེ་གྲྭ་པ་ཚོས་ཟེར་གི་འོ་དེ་བཟང་པོའི་སྣང་བརྙན་འདི་ཞལ་རས་འགྱུར་བ་འགྲོ་གི་རེད། ཅེས། རྫོང་ཁ་ཆོས་སྡེ་གྲྭ་པ་ཚོས་ཟེར་གི་དེ་ང་རང་གི་དངོས་སུ་གི་ཉམས་མྱོང་ཡོད། དེ་ཞལ་རས་འགྱུར་བ་འགྲོ་བསྡད་མཁན་ཅིག་གི། ག་དུས་ཡིན་ནའི་བའི་ཞལ་རས་འཛུམ་ཤིག་ཤིག་ཅིག་ཡོད་བསྡད་མཁན་ཅིག་བྱས་ཙང་ཡི་གེ་ད་ང་འོ་དེ་བཟང་པོའི་དཀོན་གཉེར་བཟོ་ཞིག་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དགོང་དག་ཅིག་གཉིད་ལམ་ལ་ཡ་འོ་དེ་བཟང་པོ་མི་ནང་བཞིན་ཞིག་དེ་ཕེབས་ཏེ་ཤག་ངས་འོ་དེ་བཟང་པོ་ལ་ཡ་གུས་ཞབས་ཟེར་གྱི་བྱེད་ཀྱི་མི་འདུག་ཁྱེད་རང་སྟོང་ཉིད་རྟོགས་ཀྱི་ཡོད་པ་མེད་པ་ཟེར་ཞུས་ཡིན། སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པ་ཞུས་ཡིན། མངོན་སུམ་རྟོགས་ཀྱི་ཡོད་གསུངས་རེད། ཁོ་དེ་འདྲ་ཞིག་གཉིད་ལམ་བཏང་མྱོང་། ག་འདྲ་ཞིག་ཏུ་ནང་ཚགས་བཞག་ཡིན་པའི་རྟགས་མ་རེད་པས། བྱས་ཙང་དེ་འདྲ་ཡིན་དུས་དེ་ངས་དེ་གཅིག་གི་ད་ང་དང་འབྲེལ་བ་ཡོད་འདུག་པ་དེ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་གཟིགས་པས་བསྐྱང་ཡག་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་བཞུགས་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།